རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་སུད་སི་བསྟན་པ་ཡིན། ད་དེ་རིང་གཙོ་བོ་འདི་མི་ལྟ་ཡ་གཙོ་བོ་དེ་ག་རེ་ཟེར་ན་སུད་སི་ཛུ་རིག་བོད་ཡིག་སློབ་གྲྭའི་གི་དེ་ནས་དེ་རིང་ནང་ཆོས་ངོ་སྤྲོད་དེ་རེད། ལོ་གཅིག་ལ་ཚར་གཅིག་ཡོད། ད་དེ་རིང་ཉིན་མོ་འདི་ལ་དེ་ནས་ང་ཚོ་ཕ་མ་དང་སློབ་ཕྲུག་དགེ་རྒན་ཚང་མ་མཉམ་འཛོམས་དེ་ནས་མུ་མཐུད་ནས་བལྟས་ཆོག་ཅིག་དེ་ནས་ནང་འགྲོ་སོང་ན་སབ་སི་ཀ་རའིབ་ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གནང་། དེ་ནས་ཐུགས་ལྷོད་ལྷོད་སྒོ་ནས་གཟིགས་རོགས་ཞེས། རྣམ་པ་ལྷན་རྒྱས་ཚང་མ་ཡོན་འཇུག་བཀྲ་ཤིས་བདེ་ལེགས་དཔེ་མང་པོ་མང་པོ་ཡོད། ད་ལོ་སུད་སི་ཛུ་རིག་བོད་ཡིག་སློབ་གྲྭ་ཕ་མ་ཚོ་དེ་ནི་ཉིན་གུང་ཁ་ལག་བཟོ་དང་བཟོ་བཞིན་པ་རེད་ཤག་སི་མོག་མོག་བཟོ་ནི། དེ་རིང་གཙོ་བོ་ག་རེ་རེད་ཟེར་ན་སྤུ་གུ་དེ་ཚོ་ནང་ཆོས་ངོ་སྤྲོད་ལོ་གཅིག་ལ་ཚར་གཅིག་འོ་འདུག་སེ་རེད་འགའ། དེ་ནི་ཨ་ཕ་ཨ་མ་ཚང་མ་དཔེ་ཧ་རུ་ཕུ་རུ་དཔེ་ཡག་པོ་རེད་འགའ། ཉིན་གུང་ཁ་ལག་བཟོ་དང་བཟོ་བཞིན་པ་རེད་འགའ། མོག་མོག་ཞིམ་པོ་ཞིམ་པོ། ཚང་མ་བཀྲ་ཤིས་བདེ་ལེགས། ཡག་པོ་ཡག་པོ་བྱེད་ཤོག་སབ་སི་ཀ་རའིབ། ཤེར། ལའིཀ་ཚང་མ་བྱེད་རོགས་བྱ། དེ་ཤ་མེད་རེད་པས། དེ་ཤ་མེད་རེད། ག་རེ་ག་རེ་ཡོད་དེ་ན། ད་དེའི་ནང་ལ་ད་ཚལ་དང་འདྲ་མི་འདྲ་ཡོད་རེད་ད། ད་ད་ཞིམ་མདོག་ཁ་པོ་འདུག་ད་སེ་ལྟ་ཡི་ད་ཡི་ནི། ཨོ་དེ་འདྲ་མ་རེད། ཨ་ཝའི་ཝའི། དཀའ་ལས་ཁག་མི་འདུག་ང་ཚོ་པའི་ལག་པ་མགྱོགས་སེ་ཡོད་ད་ལས་ཅི། ཁོ་མོ་བཟོ་སྐད་གྲགས་ཆེ་བོ་རེད་ལགས། ནང་གི་ཅི་ལྟ་ཡི་རེད། བཟོ་ཚོ་ག་འདྲའི་བཟོ་ན། ཨོ་ཡག་པོ་འདུག་ཡག་པོ་འདུག་ཆ་ཀི་ས་རེད་ཤི། གར་ད་བེ་ཤ་རེད། མངར་མོ་རེད། མངར་མོ་འདི་ག་རེད། ཨ་ལེ་ཡ་ཡ་ད་ཇ་ཡག་པོ་བཟོས་ཤོག Gruppe 1, oder? Ist gut, alle? Welche Gruppe bist du? In welcher Gruppe? Eins. Eins, super. Ihr seid Gruppe 2. Gruppe 2. In welcher Gruppe bist du? Zwei. Super. Ihr seid alle Gruppe 3. Welche Gruppe bist du? Vier? Ah, okay, gut. Also ihr seid alle Gruppe 3. Das müsst ihr euch merken, weil wir rotieren jetzt. ཁྱེད་ཚོ་ར་འདི་ཡག་པོ་བྱས་ནས་ང་ལ་ཉར་དགོས་ད། 11ནས་སྐར་མ་am 5 ab 11 gibt es schon eine Pause. Wir machen, ihr geht jetzt in die Bibliothek, wir geht, aber da gibt es draußen eine Pause. རྒན་ལགས་གང་དེ་ལ་ཁོང་ཚོ་གཅིག་ཐུག་པ་ཡིན་ན་ཁོང་གི་ཕའུ་སི་11ནས་སྐར་མ་5རེད། ཨ་ཁོ་རང་དེ་བཞུགས་འདུག 11ནས་སྐར་མ་5ཚོ་དེ་ཕའུ་སི་རེད། 11ནས་སྐར་མ་5རེད་བ། Okay, ihr bleibt hier und ihr geht auf die andere Seite zum Gästeblock. Ihr geht auch noch ins Pause. Hast du Hunger? འདི་ཚང་མ་ཐོག་ཁ་དཔེ་མཛོད་གུ་ལན་འགྲོ། མཚོ་གསུམ་འགྲོ་ཡིན་དང་འདི་མཚོ་གཅིག་དེ་ཐོག་ཁ་ཡར་འགྲོ་རེད། དཔེ་མཛོད་གུ། རྒན་ཁོ་ཡང་མཉམ་དུ་འགྲོ་ཡ་རེད་ཤག་ཇ་བླུགས་ས་ལ་ག་རེ་ལབ་རེད། དེ་ཇ་བླུགས་ས་ལ་ཕོར་པ་ལ་ང་ཚོ་ཕོར་པ་ལབ་གི་ཡོད་ཨ། ད་བླ་མ་གི་དེ་ལ་ག་རེ་ལབ་གི་རེད། ཞལ་དཀར། ཞལ་དཀར་ལབ་དགོས་རེད་བ། ང་ཚོ་གི་ཐོག་ལ་ཕོར་པ་ལ་ཕོར་པ་ཇ་བླུགས་ས་ཕོར་པ་ཁྱེར་ཤོག་ཕོར་པ་ཁྱེར་ཤོག་ལབ་དགོས་རེད་བ། དེ་ལབ་རེད་བ། དེ་ནི་འདི་ཧ་དེ་ག་རེ་རེད། མ་རེད་ཅེ་རེད། སུས་ཤེས་ཀྱི་ཡོད་ལ་ད། སུས་ཤེས་ཀྱི་ཡོད། འདི་སུས་ཤེས་ཀྱི་ཡོད། ང་ཚོ་འདི་བྱེད་དགོས་ཨ། དབྱར་ཁ་ལ་གུ་རུ་འབུམ་ཚོགས་ཚོགས་ཀྱི་ཡོད་ཨ། གུ་རུ་འབུམ་ཚོགས་ཉི་མ་ག་རེ་གསུམ་ཚོགས་ཀྱི་ཡོད་ཨ་ཕ་གི་ལ། འདི་ལྷ་དེ་ག་རེ་རེད་ལ་ད། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་ཧ་གོ་སོང་། གུ་རུ་རིན་པོ་ཆེ་རེད་ད། ང་ཚོ་ནམ་རྒྱུན་གུ་རུ་འབུམ་ཚོགས་ཚོགས་ཀྱི་ཡོད། ཧ་གོ་ཡ། གུ་རུ་འབུམ་ཚོགས་ལོ་རྟག་པར་ཚོགས་ཀྱི་ཡོད། དེ་གུ་རུ་རིན་པོ་ཆེ་འདི་རེད་ད་ལོ། གུ་རུ་ཧ་གོ་སོང་། ད་རྗེས་མ་དགོན་པ་འདི་སླེབས་རེད་བ། མི་གཞན་པ་ལ་ལྷ་དེ་གུ་རུ་རིན་པོ་ཆེ་རེད་ད་ལབ་དགོས་རེད་ད་ལོ། ཧ་གོ་སོང་། གུ་རུ་རིན་པོ་ཆེ་རེད་ད་ལ། ཧ་གོ་སོང་ཨ། ད་དྲི་མ་དྲི་མ་བྱེད་བྱེད་ཡ་མ་ཚང་མ་ཤེས་སོང་ཨ། དེ་ལ། ལྷ་དེ་ལ་མཚན་ག་རེ་ལབ་དགོས་རེད་ལབ་ད། གུ་རུ་རིན་པོ་ཆེ། ཨོ་གུ་རུ་རིན་པོ་ཆེ། ཨོ་ཡ། དེ་བྱས་དེ་ནས་དེ་དགོས་ཨ་ད་ང་ཚོ། འདི་ལ་མིང་ག་ལ། ད་འདི་ག་ལ། འདི་རྒྱལ་བ་རིན་པོ་ཆེ་རེད་བ། རྒྱལ་བ་རིན་པོ་ཆེ་བཞུགས་ས་དེ་ལ་མིང་ག་ལ་རེད་འདི་ལ། བཞུགས་ས་དེ་ལ་མིང་ག་རེ་ལབ་རེད། གདན། མ་ཨོ་གདན་ལབ་རེད་བ། གདན་ལ་ང་ཚོ་ནང་བཞིན་མི་དཀྱུས་མ་བསྡད་ས་དེ་ལ་གདན་ལབ་རེད་བ། ད་རྒྱལ་བ་རིན་པོ་ཆེ་བླ་མ་ཆེན་པོ་རེད་བ། དེ་གི་བཞུགས་ས་ལ་ག་རེ་གདན་ལབ་ཡ་མ་རེད་ག་རེ་ལབ་རེད་ལབ་ད། ཞེ་ས་ག་རེ་བྱ་བ་རེད། བཞུགས་གདན། བཞུགས་གདན་ལབ་རེད་བ། ང་ཚོ་བསྡད་ས་ལ་གདན་གདན་ལབ་རེད། བསྡད་ས་བསྡད་ས་བཞུགས་གདན་གདན་ལབ་རེད་བ། བླ་མ་ཆེན་པོ་བཞུགས་ས་ལ་ག་རེ་ལབ། བཞུགས་གདན། བཞུགས་གདན་རེད་བ། བཞུགས་གདན་བྱས་འདི་ག་རེ་དེ། འདི་ཤིང་ཆེན་པོ་ཞིག་དང་འདི་ལ་མིང་ག་རེ། དེ། ད་ནི་འདི་ལ་བཞུགས་གདན་ཆགས་སོང་ཨ། འདི་བཞུགས་གདན་ཆགས་སོང་འདི་ག་རེ་རེད། དེ། ཧ་གོ་ཡ་སུ་ཆགས་གོ་ཡ་ལ་ད། Thron ལབ་པ་བོད་སྐད་ག་རེ་ལབ་པ་དེ། དེ། འདི་ལ་ག་རེ་ལབ་རེད་དེ། བོད་སྐད་ག་རེ་ཁྲི་ལབ་ར། བོད་སྐད་ལ་ཁྲི་ལབ་ར། ཁྲི་ཁྲི། ཁྲི་ལབ་ར། ཨ་ནི་བླ་མ་ཆེན་པོ་བླ་མ་ཆེན་པོ་བསྡད་ས་བཞུགས་བསྡད་ས་ར། ག་ལ་རེད་འདི་ག་ལ་རེད། བཞུགས་ཁྲི། དེ་ལ་བཞུགས་གདན་ཆགས་སོང་བ་དེ་ཡིན། དེ་གདན་ཆགས་སོང་བཞུགས་གདན་ཆགས་སོང་བ། དང་པོ་དེ་དེ་དེ་ད་ཡིན་གྱི་རེད་ཡ་ག་ལེ་ག་ལེ་ཡར་འགྲོ་བ་རེད་ད། ད་ལྟ་ལམ་སང་འགྲོ་ཡ་མ་རེད། དེ་ལ་བཞུགས་ས་དེ་ལ། གདན་དེ་ལ་ག་རེ་བཞུགས་གདན་ལབ་སོང་ཨ། འདི་ཤིང་གི་འདི་ཆེན་པོ་ཞིག་འདུག་འདི་ལ། དེ་ལ་ནང་བཞིན་ཁྲི་ལབ་རོགས་ཁྲི། བླ་མ་ཆེན་པོ་བཞུགས་ས་བཞུགས་ཁྲི། བཞུགས་ཁྲི། ཧ་གོ་སོང་ཨ། བཞུགས་ཁྲི། ཧ་གོ་སོང་ཨ། བཞུགས་ཁྲི་བཞུགས་དེ་ལ་དེ་རྩེད་མོ་ས་རེད་ད་རྩེད་མོ་ས་རེད། ཨ་ཡ། ཁ་བཏགས་ག་དུས་ག་དུས་བེད་སྤྱོད་བཏང་དགོས་རེད། ཁ་བཏགས་བེད་སྤྱོད་ག་དུས་བཏང་དགོས་ལབ་ད། སྐྱེས་སྐར་གཅིག་དང་གཞན་པ་ག་རེ་བཏང་དགོས་རེད། ཁ་བཏགས་སྐྱེས་སྐར་ལ་བེད་སྤྱོད་ཅིག་བཏང་དགོས་རེད་བ། དེ་ནས་གཞན་པ་ག་དུས་བཏང་དགོས་རེད་བེད་སྤྱོད་ལབ་ད། ཁ་བཏགས་ནི་ཤེས་ཀྱི་འདུག་བ། ཨ་ཡ། བླ་མ་མཇལ་ཁ་འགྲོ་རེད་བ། དེ་ནས་ཁ་བཏགས་བེད་སྤྱོད་བཏང་དགོས་རེད། བླ་མ་མཇལ་ཁ་འགྲོ་རེད། བླ་མ་སྐུ་མདུན་དང་དེ་བླ་མ་ཆེན་པོ་ཆེན་པོ་ཕེབས་རེད་བ། མཇལ་ཁ་འགྲོ་ཟེར་ནས་ཡིན་གཅིག་མིན་གཅིག་ཁ་བཏགས་དགོས་རེད་ད་ལོ། ཁ་བཏགས་གྲ་སྒྲིག་བྱེད་ཧ་གོ་སོང་ཨ། ཨ་ནི་ལོ་གསར་ལ་དགོས་རེད་བ། ལོ་གསར་དགོན་པ་མཆོད་མཇལ་འགྲོ་རེད་བ། དགོན་པ་ལ་མཆོད་མཇལ་འགྲོ་དུས་སྐབས་སུ་ཡང་ཁ་བཏགས་དགོས་རེད་བ། ཨ་རེད། ཧ་གོ་སོང་ཡ། མི་དེ་ཚོ་སྐད་ཆ་དྲིས་ཀྱི་རེད་ད། ཡང་ཁྱོད་ཚོ་ད་ལྟ་ཡག་པོ་ཉན་མ་གཏོགས་རྗེས་ལ་ངས་སྐད་ཆ་དྲིས་ཀྱི་རེད། ཨ་ནི་ལབ་ཡ་མེད་ན་དེ་ནས་འདི་བྱེད་ཀྱི་རེད་ད། བྱེད་པ་བཏང་གི་རེད་ད་ལོ། ཧ་གོ་སོང་། ཧ་གོ་སོང་། ག་དུས་བེད་སྤྱོད་བཏང་དགོས་རེད་འདི་ལ་ད། ལོ་གསར། ལོ་གསར་དེ་ནས། སྐྱེས་སྐར། དེ་ནས། གཞན་པ། ཨོ་ཡ་བླ་མ་ཆེན་པོ་ཚོ་ཕེབས་ར། དེ་ནས་ཁ་བཏགས་བེད་སྤྱོད་བཏང་དགོས་རེད་ལོ། ཁ་བཏགས་དགོས་རེད། ཡིན་གཅིག་མིན་གཅིག་ཁ་བཏགས་དགོས་རེད་བ། བླ་མ་མཇལ་ནས་ཁ་བཏགས་དགོས་རེད་བ། ཨོ་དེ་ཟེར་བྱས། དེ་ནས་དེ་དགོས་བ་ཨ། ད་གི་བ་འདི་ནས་འདི་ག་ལེ་ག་ལེ་ཡིན་ལ་སང་ལ་འགྲོ་ཡ་མ་རེད་ད། བྱེད་པ་བྱེད་དགོས་ད་ལོ། བྱེད་པ་དེ་ད་དང་པོ་ངེད་ལ་ཡིན་ཡ། འདི་མིང་ག་རེ། མེ་ཏོག་མེ་ཏོག་མ་རེད་བ། འདི་མེ་ཏོག་མ་རེད་བ་ཡ། འདི་ནི་མ་འདི་ནི་ལག་པ་མ་བྱ་ལག་པ་མ་བྱ་མ་གཏོགས་སི་དེ་མ་གཏོགས་སི་དེ། མ་གཏོགས་སི་དེ་ཚང་མ་ལྟ་ལོ། འདི་མིང་ག་རེ་དེ། འདི་མང་པོ་ཞིག་འདུག་དེ། ཡོང་མ་རེད་དེ་དེ་བླུགས་ས་དེ་དེ། འདི་བླུགས་ས་དེ་དེ་ཚང་མ་ལྟ། ཕོར་པ་མ་རེད། ཕོར་པ་མ་རེད། ཕོར་པ་ལ་ང་ཚོ་ཁ་ལག་ཟ་ས་དེ་ཕོར་པ་ལ་རེད། དེ་ཁ་ལག་ཟ་ས་མ་རེད་བ། དེ་དེ་མ་འདི་ནས་ཉར་བ་ཞིག་དེ་འདྲ་བྱས་མ་རེད། དེ་འདྲ་བྱས་དེ་དེ། དེ་མིང་ག་རེ་དེ་ཚོ། ལམ་མ་ལམ་མ་དེ་འདྲ་མ་རེད། དེ་ག་རེ། མེ་ཏོག་ཏེ་བོང་བདུན་ཚ། ཧ་གོ་སོང་ཨ། དེ་ལ་ཏེ་བོང་བདུན་ཚ་ལ་ནང་རྒྱུ་བདུན་ཡོད་རེད་བ། ནང་རྒྱུ་བདུན་ཡོད་རེད་བ། ནས་ཆོ་ནས་ནས་ནས་ལོ། ཏེ་བོང་བདུན་ཚ་ལ་དེ་ལ་མིང་ག་རེ། ཏེ་བོང་བདུན་ཚ་ཡིན་ན་ད་ལྟའི་བདུན་ལས་མང་ཤག་ཤག་ཡོད། སྤྱིར་བཏང་བདུན་བདུན་བདུན་ལ་ཆ་གཅིག་ལབ་དགོས་རེད་བ། དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ལ་ཆ་གཅིག་ལབ་དགོས་རེད། དེ་ཚོ་ཐོད་པ་རེད། ནི་ཐོད་པ་དེ་ཆ་ཆ་འགྲོ་འགྲོ་བ། ང་ཚོ་བདུན་དེ་ཡོད་རེད། བདུན་ལ་ནི་ད་ནི་འདི་ཆ་ཚང་གཅིག་ལབ་དགོས། ཏེ་བོང་བདུན་ཚ། ཧ་གོ་སོང་། ཏེ་བོང་བདུན་ཚ། ཚང་མ་ཤེས་སོང་ཨ། འདི་མིང་ཤེས་སོང་ཨ། འདི་མིང་ག་རེ་ལབ་དང་། ཏེ་བོང་བདུན་ཚ། ཨོ་ཏེ་བོང་བདུན་ཚ། ད་ལྟ་ཧ་གོ་རྗེས་ཅི་ལ་འདི་ཅི་དྲིས་ལ་ད་ཡང་ཅི་ཅི་ལབ་དགོས་རེད་ད། མིང་ག་རེ། ཨོ་ཏེ་བོང་བདུན་ཚ་རེད་བ། ཨོ་ཧ། དེ་ནང་ལོགས་ག་རེ་བླུགས་བཞག་འདུག་མེ་ཏོག་བླུགས་བཞག་གཞན་པ་ག་རེ་འདུག་ཆུ། ཆུ་ལ། དེ་ཆུ་རེད་བ། ད་ལྟ་ང་ཚོ་དེ། མཆོད་པ་ཕུལ་ས་ཆུ་ལ་མིང་ག་རེ་ལབ་རེད། ཨ་རག་ཨ་རག་མ་རེད། དེ་ཨ་རག་ག་རེད། དེ་ཨ་རག་མ་རེད། ཨོ། མེ་ཏོག་མེ་ཏོག་འདི་མེ་ཏོག་རེད་བ། མེ་ཏོག་ནང་ལོགས་གཞན་པ་དེ་ག་རེ་རེད། ཆུ། ཆུ་རེད་བ། ཆུ་དེ་ལ་མིང་ག་རེ་ལབ་པ་རེད། ནང་བཞིན་ང་ཚོ་དེ། ནང་བཞིན་ང་ཚོ། ཆུ་འཐུང་ཡ་ཚང་མ་ལ་ཆུ་ལབ་པ་རེད་བ། ད་འདི་མཆོད་པ་ཕུལ་ས་ཆུ་དེ་ལ་མིང་ག་རེ་ལབ་རེད། སི་པ་རའིཊ་མ་རེད་ད། ཡོན་ཆབ། ཡོན་ཆབ། ཨོ་ཡོན་ཆབ་ཆུ་ཁུ་ཡོན་ཆབ་ཆུ་ལ་རོ། ཡོན་ཆབ་ཆུ། ཧ་གོ་སོང་ཨ། ཧ་གོ་སོང་པས། ཡོན་ཆབ་ཆུ། འདི་ག་རེ་རེད། ཨ་མ་ར་ཡ། ད་འདི་འདི་མིང་ག་རེ། འདི་མིང་ག་རེ། འདི་གཉིས་འདུག་ཨ། མིང་ག་རེ། དེ་ལ་མིང་ག་ལ་རེད། རྡོ་ཞིག་ག་རེ་ལ་རེད། རྡོ་ཞིག་ག་རེ་ལ་རེད། Feuer. Stein. Feuer. འདི་མིང་ག་རེ། འདི་མིང་ག་རེ་ལ་ད། མེ་ཏོག་མེ་ཏོག་མ་རེད། སུ་ཤེས་ཀྱི་ཡོད་ལ་ད། ཡ། སུ་ཤེས་ཀྱི་ཡོད། འདི་ག་མ་རེད། འདི་ག་མ་མ་བརྗེད་པ་དཔེ་ས་རེད་ད། འདི་ག་འཛམ་མ་ཡོང་བ། མིང་ག་རེ། འདི་སྔགས་འདུག་འདི་གང་ལ། ཨོ་རྩམ་པ། རྩམ་པ་མ་རེད། བྱི་རིལ། མིང་ག་རེ་རེད་ལ་ད། འདི་གང་སྔགས་ཤིག་འདུག་མར་མར་ཁམ་པ། མ་རེད་ད། གཏོར་མ་གཏོར་མ། འདི་སྔགས་འདུག་ཨ། འདི་ཚོ་ལ་མིང་ག་རེ་ལབ་རེད། གཏོར་མ། གཏོར་མ། ཕ་གི་ལ་འདུག་ཨ། ཕ་གི་ལ་འདུག་ཨ། གཅིག་པ་རེད། གཏོར་མ་ལ་ཚང་མ་ལ་གཏོར་མ། གཏོར་མ་ནང་ལོགས་ལ་མིང་ཁ་ཁ་ཁ་ཡོད་རེད་བ། གཏོར་མ། ཧ་གོ་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་མིང་ག་རེ། མིང་ངག་དབང་དབྱངས་སྐྱིད། ལོ་ག་ཚོད། ལོ་5། ལོ་5། ལོ་6། ལོ་6། དེ་ནི་སྐྱིད་པོ་དེ། ཡ། ཡ། དེ་ནི། གྱོན་པ་ཚ་ལས་ཁྲོད་པོ་རེད། རང་མིང་ག་རེ། མིང་སྣང་མཛེས། སྣང་མཛེས། ལོ་ག་ཚོད་རེད། ལོ་9། ལོ་9། རང་མིང་ག་རེ། བསྟན་འཛིན་དོན། But it's the best way to go. Uh-huh. Come on. Hey, hey, hey you, hey you. Don't fall with this hurricane. I know, I know, there is hope in your hand. Move on, move on. It's just the beginning, my friend. Be strong, be strong, so we can try again. Lights may blind you. The crowd is hungry to taste your body. We all know this world is full of mistakes. Free might take you higher. Not a new fake pose, honey, you're crying. Feel the wisdom floating over your hands, and I feel alright when I see you and I going together to another dimension. We can prove our lives. There will be no mistake in love. Why do we all have to cry before we reach the limit ascension? Learning from the ups and downs is not an easy way to grow. But it's the best way to go. Uh-huh. Come on. Hey. And I feel alright when I see you and I going together to another dimension. We can prove our lives. There will be no mistake in love. Why do we all have to cry before we reach the limit ascension? Learning from the ups and downs is not an easy way to grow. Yeah, I see you and I going together to another dimension. We can prove our lives. There will be no mistake in love. Why do we all have to cry before we reach the limit ascension? Learning from the ups and downs is not an easy way to grow. geht es sehr lang, aber dass ihr dabei gewesen seid und zugehört habt, das war wirklich toll. Vielen Dank. Das ist nicht so einfach, ich weiß es. Ich war auch mal so alt wie ihr. Und wenn ich dann lange irgendwo sitzen musste oder zuhören, war es für mich manchmal so schwierig, dass ich mich nicht bewegen konnte. Aber ihr habt das jetzt wirklich gut gemacht. ཁྱེད་ཚོ་དཔེ་མ་སྲིད་ཡག་པོ་བྱས། རྟག་པར་དང་པོ་ངའི་དེ་ཡ་རྒྱུན་རིང་པོ་དེ་ཡ་དཀའ་ལས་ཡོད་རེད། ང་ཧ་གོ་གི་ཡོད། ཆུང་ཆུང་སྒང་ལ་ང་དང་དཀའ་ལས་ཡོད། ཡིན་ན་ཁྱེད་ཚོ་ཡག་པོ་བྱས་ཉན་དེ། ད་རང་ང་ཚོ་ད་ལྟ་སྔོན་ལ་འདི་ནང་དུ་འགོ་བཙུགས་ཡ་ཡིན། ག་ཤ་ན་ང་ཚོ་བོད་པ་སྤུ་གུ་དེ་ལ་སྐྱེས་ཀྱོག་དང་དེ་ལ་འཚར་ལོངས་བྱས་ནས་འགྱུར་བ། Wir sind da geboren und wir leben da in der Schweiz. ང་ཚོའི་གི་གྲོགས་པོ་གྲོགས་མོ་དང་རོགས་པ་དེ་ཚོ་མང་ཆེ་གཞུག་ལ་ལས་ཀ་བྱེད་ན་ད་མང་ཆེ་ཕྱི་རྒྱལ་རེད། Die meisten, mit denen, wo wir Zeit verbringen, sind nicht Tibeter. Ich arbeite nur mit Schweizern und anderen Menschen zusammen. Ich rede fast nicht mehr Tibetisch, nur daheim ab und zu. Aber mein Mann kann zum Beispiel auch nicht Tibetisch. Und dann ist es immer ein bisschen schwierig für mich auch. Dann muss ich immer probieren, immer wieder Möglichkeiten finden, um Tibetisch zu reden. Es ist nicht einfach, immer nur Tibetisch zu sprechen, aber es ist gut, dass man immer wieder versucht, Tibetisch zu sprechen oder einfach zuzuhören, dass man etwas versteht. Es ist nicht immer einfach, weil ihr werdet dann später mit anderen Mitschülern, vielleicht studiert ihr, vielleicht macht ihr die Lehre, habt ihr auch andere Leute, die nicht Tibetisch sprechen um euch. Aber wenn ihr dann in der Schule Stress habt oder wenn ihr nachher bei der Arbeit Stress habt, wenn ihr mit einem Freund oder mit einer Freundin Stress habt, weißt du es, Okay. Und wenn ihr dann zum Beispiel Prüfungen habt oder auch Angst vor der Lehrerin, vor dem Lehrer oder sonst irgendwie, dann ist es gut, was machen dann die Tibeter? Wir haben ja im Buddhismus dann Meditation, oder? མཚམས་མཚམས་ད་ཁྱེད་ཚོ་སློབ་གྲྭ་ལ་འགྲོ་དུས། ཁྱེད་ཚོ་ལུང་པ་གཞན་དག་གི་ཕྲུ་གུ་མང་པོ་མཉམ་དུ་སློབ་གྲྭ་འགྲོ་གི་ཡོད་རེད། མཚམས་མཚམས་དགེ་རྒན་མཉམ་དུ་དང་ཕྱི་རྒྱལ་རེད། མཚམས་མཚམས་མི་ཚེ་ནང་ལ་ཁག་པོ་འདྲ་བོ་ཅིག་བྱུང་ན། ཁྱེད་ཚོ་སེམས་པ་ནང་ལ་དངངས་སྐྲག་ཡོད་ན། སེམས་པ་ནང་ལ་ཞེད་སྣང་ཡོད་ན། མཚམས་མཚམས་སེམས་པ་ཕུ་སུ་ཐོག་ན་མ་སྐྱིད་པ་འདྲ་བོ་དེ་བྱས་ན། ཨེ་ནི་དགེ་རྒན་ལ་ཞེད་ཡ་ཡིན་དེ་དང་ཕྲུ་གུ་གཞན་དག་ལ་ཞེད་ཡ་དང་ཨེ་ནི་ག་འདྲ་བྱེད་དགོས་མེད་མཚམས་མཚམས་ཧ་མ་གོ་ན་སེམས་པ་མཚམས་མཚམས་མ་སྐྱིད་པ་ཆགས་ཀྱི་འདུག་ཨ། དེ་འདྲའི་སྐབས་ལ་སོ་སོ་སེམས་པ་ལྷོད་ལྷོད་ཆགས་ཡའི་དོན་དག་རྒན་ལགས་ཁོང་ཚོ་ལ་ད་བཀའ་འདྲི་ཞུས་ན་འགྲིག་གི་རེད། ཁོང་ཚོ་ཞེ་དྲག་མཁས་པ་ཡོད་རེད་བ། ང་ཏོག་ཙམ་ཉུང་ཉུང་ཅིག་མི་ཤེས་ཀྱི་མེད། ཨེ་ནི་སྒོམ་རྒྱག་ཡ་དེ་ཡག་ཕན་གྱི་འདུག་ཨ། དབུགས་བཏང་ཡ་ཡག་པོ་དབུགས་བཏང་ཡ་དང་སྒོམ་རྒྱག་ཡ་དེ་ཆུང་ཆུང་སྒང་ནས་ཤེས་ན་དཔེ་ཡག་པོ་ཡོད་རེད། Da hat es schönes Buch, das Buch ist erst jetzt rausgekommen. Es ist wie ein Kinderbuch, aber auch die Erwachsenen können sich das anschauen, weil es ist sehr gut beschrieben. Hier steht zum Beispiel, sitz auf Englisch, sitz auf einem Kissen, so dass es dir bequem ist, im Schneidersitz, wenn möglich. Und dann steht, deine Hände auf die Knie legen oder in den Schoß legen, so, oder? རྒན་ལགས་ག་འདྲ་རེད། འདུག་སྟེ། ལག་པ་གཡོན་མ་དང་འོག་ལ་ཁྱེད་གཡས་པ་གོང་། Linke Hand unten, rechte Hand oben. ལག་པ་གཡོན་མ་དེ་འོག་ལ། གཡས་པ་དེ་སྒང་ལ། ཡ། ཨེ་ནི་མཐེ་བོ་དེ་ག་རེ་བྱུང་རེད། Und die Daumen so. Jetzt möchte ich mal, dass ihr das einfach ausprobiert. Ja, genau. Linke Hand unten, rechte, ja, genau. Es gibt auch so Kampffilme, da machen die Mönche auch so, wie Shaolin-Kämpfer, die machen das auch. So macht ihr das. Genau, und dann steht hier, die Augen ein bisschen zu, aber nicht ganz. Ein ganz leicht noch offen behalten. Oder ihr könnt auch schließen, wenn ihr wollt. Dann steht hier, atme tief in den Bauch ein, zweimal. Genau, Rücken gerade. Da, look, als würde གཅིག་གིས་དེ་ལ་སྐྲ་ལ་ཡར་འཐེན་པ་ནང་བཞིན་འདུག་བྱས་ན་ནི་སྒལ་པ་ཀྲོང་ཀྲོང་བྱས་ནས་བཞུགས་དགོས་རེད། སྒལ་པ་དེ་ཡག་པོ་ཀྲོང་ཀྲོང་བྱས། ལག་པ་དེ་དེ་ཕྱི་དེ་ལ་སྒལ་ལ་ག་བ་ལ་བཞག་དགོས་རེད། གཅིག་གཟིགས་ཡ། དགེ་བཤེས་ལགས་ག་འདྲ། དགེ་བཤེས་ལགས་ལ་གཟིགས་ཡ། འདུག་གི་སོ། Rücken gerade, die Hände in den Schoß legen und dann aufrecht sitzen. Er hat schon sicher 1000 Stunden oder so meditiert, ganz viele Stunden. Schaut mal euch seinen Rücken an, wie gerade er sitzt. Genau, und Augen ein bisschen geöffnet. Und jetzt probieren wir das. Und dann beim Atmen könnt ihr euch auf Einatmen und Ausatmen konzentrieren. དབུགས་བཏང་ཡ་ལ་བསམ་བློ་བཏང་། ང་དབུགས་ཡར་བཏང་གི། དབུགས་མར་གློད་ཀྱི་ཡོད། འདི་བསམ་བློ་བཏང་། ཡང་མིན་ན་མི་སོ་སོ་དགའ་བོ་ཡོད་ས་ཅིག་ལ་བསམ་བློ་བཏང་ན་འགྲིག་གི་རེད། ཨ་མ་ལགས་པཱ་ལགས་འོ་དེ་སུ་ལ་དགའ་བོ་ཡོད་ན་འདི་ལ་བསམ་བློ་བཏང་གི། Jetzt machen wir das. Ist das gut? ཁྱེད་ཚོ་སུ་དྲི་བ་ཡོད་པས་ད་དུང་། ཨ་དེ་པྲ་ཕ། Woher müssen wir machen? Du musst jetzt schnell gehen. Aber du musst sofort zurückkommen, fangen wir jetzt gerade an. Ja. Wir haben mit meinem Vater 30 Minuten das gemacht. ཡ། ཁྱེད་བོད་སྐད་ཐོག་ལ་ད་ལབ་ན་འགྲིག་གི་རེད། ཨ་ཕ་འདུག་ཨ་ཕ་ནམ་འདུག་ཨ་ནི་མ་ཨ་ཕ་འདུག་སྐར་མ་30། སྒོམ་རྒྱག་ཡིན་པས། སྐར་མ་30་སྒོམ་རྒྱག་ཡིན་ལ། ཝའོ། རྒྱུན་རིང་ང་ལ་ཡ། དེ་སྒོམ་དེ་ཚོ་ཨེ་འདྲ་བྱེད་དགོས་ར། ཨ་ནི་ཁ་ཅིག་དེ་གི་ལ་དེ་པར་ལ་ཨེ་འདྲ་བྱེད་དགོས། དེ་གཞུག་གུ་ལ་བྲིས་ན་འགྲིག་ང་ཚོ་ད་ལྟ་སྒོམ་རྒྱག་ཡ་རེད་བ། དེ་སངས་རྒྱས་བཅོམ་ལྡན་འདས་གཞུང་ས་ཡང་གཞུག་གུ་ལ་འགྲེལ་བཤད་རྒྱག་གི་རེད། Also, ich mache eine Minute, dann sage ich, wenn sie fertig ist. Durch die Nase einatmen. ལག་པ་མ་སྲིང་། གཅིག་པོ་དེ། Einatmen, ruhig ausatmen. Nicht durch das Mund und nicht laut, nur durch die Nase. Nicht laut, durch die Nase ein- und ausatmen. Das ist, beginnt jetzt eins, zwei, eine Minute. Augen zu und ruhig ein- und ausatmen. སེམས་པ་ལྷོད་ལྷོད་བྱས་དབུགས་ཡར་བཏང་། ཨ་ནི་མར་བཏང་སྣ་ཁུང་ནས། སྒལ་པ་ཀྲོང་ཀྲོང་བྱས་བསྡད་ཨ། སོ། ད་སྐར་མ་1་ཚར་ཚར་སོང་། ཐུགས་རྗེ་གནང་། ང་ཚོ་ཚང་མི་འདུག་འོ་ཡ། ད་འདུག་ཟེར་ར། ད་ང་ཚོ་སྒོམ་བྱེད་དུས་དང་པོ་ག་རེ་བྱེད་དགོས་ཟེར། ང་ཚོ་ནམ་རྒྱུན་ང་ཚོ་ཁོག་པ་ནང་ལ་རླུང་བཙོག་པ་མང་པོ་ཡོད། ང་ཚོ་ཕྱི་ལོགས་ནས་རླུང་གང་བྱུང་མང་བྱུང་ཡར་རླུང་བསྡད་དགོས་ར། ས་ཆ་ག་ས་ག་འགྲོ་བ་ནས་རླུང་ཚང་མ་ང་ཚོ་ཡར་འཐེན། ཡར་འཐེན་དུས་ཁོག་པ་ནང་རླུང་བཙོག་པ་མང་པོ་ཡོད་རེད། དང་པོ་རླུང་བཙོག་པ་དེ་མར་གཙང་མ་བཟོ་དགོས། ད་ང་ཚོ་ཐེངས་དང་པོ་ག་རེ་བྱེད་ཡ་རེད་ཟེར་ན། ཡི་གེ་ཀློག་ཤེས་ན་སུ་ཡོད། འདི་ཀློག་དང་། འདི་ཀློག་དང་། སྒོམ་གྱི་སྔོན་འགྲོ་ལ་དེ་ར། སྒོམ་གྱི་སྔོན་འགྲོ་ལ་ན་ག་ལ་རེད། ག་ལ་རེད། ང་ཚོ་སྒོམ་མ་བྱེད་པའི་སྔོན་ལ་ཨ་ནི་སོ་སོ་གི་གྲ་སྒྲིག་ག་ནས་བྱེད་དགོས་རེད། ཧ་གོ་སོང་ཨ། ཨ་ནི་ང་ནི་རླུང་རོ་སེལ་བ་ཟེར་དུས་ཨ་ནི་སོ་སོ་གི་རླུང་བཙོག་པ་དེ་མར་ཕྱི་ལོགས་བཏང་ཡ་རེད། སྒོམ་བྱེད་པའི་དང་པོ་ག་རེ་བྱེད་དགོས་རེད། རླུང་བཙོག་པ་དེ་མར་ཕྱི་ལོགས་བཏང་ཡ་རེད། ད་འདི་ག་རེ་བྱེད་འདུག་ལག་པ་གཡས་པ་དེ་ག་རེ་བྱེད་འདུག་འདི་ཕྱོགས་ཀྱི་ལག་པ་དེ། ཐ་མ་འཐེན་གྱི་འདུག་ འདི་བྱེད་དོ། སྣ་ཆ་དུ་ར། ལག་པ་གཡོན་པ་དེ་ཁུ་ཚུར་བརྐྱངས། ལག་པ་གཞན་པ་དེ་ཁུ་ཚུར་བརྐྱངས། དེ་ལ་མར་མནན། དེ་ལ་མར་མནན། ལག་པ་གཞན་པ་དེ་གི་སྣ་དེ་ཆག་སྣ་དེ་ཆག་སོ་སོའི་སྣ་དེ་ཆག་དེ་ནས་དབུགས་ག་ལེ་ཡར་འཐེན་ད། ད་དང་པོ་ང་ག་རེ་བྱེད་ལྟ་ལོ། དང་པོ་ང་ག་རེ་བྱེད་ལྟ། ང་འདི་བྱས་སོང་ཨ། ད་ང་ལྟ། དེ་ནས་རྗེས་མ་ག་རེ་བྱེད་རེད། དེ་ནས་རྒྱལ་པོ་ལོ། དབུགས་མ་བཏང་། གཉིས་པ་ཆགས་སོང་ཨ། གསུམ་པ་ག་རེ་བྱེད་ད། འདི་ཁུ་ཚུར་བརྐྱངས་ར། ཁུ་ཚུར་དེ། དུས་ཁུ་ཚུར་བརྐྱངས་ར། འདི་གཉིས་མར་འཐེན། ཡང་དབུགས་མཉམ་དུ་ཡར་ག་ལེ་ག་ལེ་འཐེན་དགོས། ལབ་ད། ཡ། གནམ་ལ། གནམ་ལ་ལ་ཡ་མ་ད་ལྷ་ཡུལ། གནམ་ལ་སོ་གོ། ལྷ་ཆ་མ་ལ་ལྷ་ཡུལ་ལ་སྐྱེ་བ་ལེན་ད། ལྷ་ཡུལ་ལ་སྐྱེ་བ་ལེན་སྐྱེ་བ། ད་ང་ཚོ་འདིར་བ། ང་ཚོ་ཤི་འགྲོ་བ། ང་ཚོ་ག་བ་ཡིན་ཅིག་སྐྱེ་འགྲོ་བ། འོ་དེ་འདྲ་ཡིན་ཅེ་ན། ང་ཚོ་མི་མང་པོ་ཤི་འགྲོ་གི་འདུག་བ། ཨ་ནི་ཤི་ཚར་ཡང་བསྐྱར་སྐྱེ་བ་ལེན་གི་རེད་བ། འོ་དེ་འདྲ་བོ་སངས་རྒྱས་ཨ་མ། སངས་རྒྱས་ལོ་7་ཡོད་དུས་སྐབས་སུ་སངས་རྒྱས་ཨ་མ། ཤི་ལ་ཕེབས་རེད། ད་དེ་རིང་བོད་ཡིག་བསླབ་བྱ་སུད་སི་ཕྲུ་གུ་མང་པོ་ཕེབས་ཤག་ཨ་ནི་དེ་ཕ་མས་ད་ཕ་མས་རྒྱབ་སྐྱོར་བྱས་དོ་སྣང་བྱས་ནས་ཐུགས་རྗེ་གནང་། ཨ་ནི་དེ་དགོན་པ་ལ་ད་ལོ་2025་ལ་ང་ཚོ་ཕྲུ་གུ་གི་ཝོརཀ་ཤོབ་དེ་ང་ཚོ་ཐེངས་མ་ལྔ་ཚོགས་ཡ་ཡིན། ཨ་ནི་ག་ལ་འོ་རེད་ད། ང་ནང་བཞིན་དེ་ལ་སྐྱེས་འཚར་ལོངས་བྱས། ལུང་པ་དེ་ལ་སློབ་གྲྭ་འགྲོ། ཨ་ནི་ཡ། མི་ཚེ་གང་ཚ་དེ་ལ་ད་དུས་ཚོད་འདྲ་བོ་བསྐྱལ་འདི་བྱས་ན། སོ་སོ་ཆོས་དང་རིག་གཞུང་དང་དོ་སྣང་དང་དུས་ཚོད་བསྐྱལ་ཡ་མཚམས་མཚམས་ཁག་པོ་ཞེ་དྲག་འདུག་ཨ་ནི་ད་ལྟ་དེ་ཨ་མ་ལགས་དང་པཱ་ལགས་མང་ཆེ་ཅིག་ཤི་ན་བོད་ལ་སྐྱེས། ཡང་ན་རྒྱ་གར་ལ་སྐྱེས་ནས་དེ་ཚུར་ཕེབས་རྒྱུ་རེད། ཨ་ནི་ད་དུང་དེ་ལུང་པ་འདི་གི་ལུང་པའི་འགྲོ་སྟངས་འདི་ད་དུང་ཅིག་གསར་པ། ད་ང་བོད་སྐད་ཡང་དཔེ་མ་སྲིད་ཡག་པོ་མེད་ད། ཡང་འདི་ད་འདི་ད་ལུང་པའི་འདི་འགྲོ་སྟངས་འདི་ད་ཅིག་མགོ་ཚོས་འདི་བྱེད་དུས་སོ་སོ་ད་མཚམས་མཚམས་སེམས་ཁྲལ་དང་འདི་འདྲ་ཡོད་འགྲོ། སོ་སོ་ཕྲུ་གུ་འདི་ད་ག་འདྲ་འདྲ་བོ་ཅིག་ཡོང་གི་ཡོད་ན། ཆོས་དང་རིག་གཞུང་འདི་ཚོ་མ་འོངས་པ་ལ་ཁོང་ཚོ་དོ་སྣང་འདྲ་བོ་ཅིག་བྱེད་ཀྱི་ཡོད་ན། ལུང་པའི་འདི་འགྲོ་སྟངས་བྱས་ནས་བརྒྱུད་ནས་དོ་སྣང་མ་བྱས་ནས་ག་འདྲ་བྱེད་ཡོད། དེ་འདྲའི་སེམས་ཁྲལ་ཞིག་ཡོང་སྲིད་ཀྱི་རེད། དེའི་དོན་དག་སོ་སོ་ཕྲུ་གུ་འདི་སྡེ་བ་ལ་བཏང་ན། དགོན་པ་ལ། ཨེ་ནི་སོ་སོ་ཆོས་དང་རིག་གཞུང་སོ་སོ་ཚ་ཕྲུ་གུ་གཞན་དག་འདི་ནང་དུ་བོད་པ་ཕྲུ་གུ་གཞན་དག་ནང་དུ་དེ་ལ་ཡོང་ཐུབ་ན། ཡང་མིན་ན་མ་འོངས་པ་ལ་དེ་རྒས་རུ་ཆགས་ན་གཞོན་ནུ་ཚོགས་པ་འདྲ་བོ་འདི་ལ་འཛུལ་ཐུབ་ན་ང་འདི་དཔེ་མ་སྲིད་ཡག་པོ་ཡོད་རེད་བསམ་གི། ཨ་ནི་སོ་སོ་ཕྲུ་གུ་གཞན་དག་དང་འདི་ག་ལ་འོ་རེད། བོད་པའི་བོད་པ་བྱས་ནི་ལུང་པ་གཞན་དག་ལ་འཚར་ལོངས་བྱེད་རྒྱུ་ནམ་དུ་སོ་སོ་སེམས་ཁྲལ་འདི་འདྲ་ཡོད་ན། དཀའ་ངལ་འདྲ་བོ་ཡོད་ན་ཕྲུ་གུ་གཞན་དག་ནམ་དུ་སོ་སོ་ལོ་མཉམ་འདྲ་བོ་འདི་ནམ་དུ་སྐད་ཆ་བཤད་ཡ་ཡོད་ན་འདི་ཕན་གྱི་རེད་བསམ་གི། ང་ལ་ཞེ་དྲག་ཕན་སོང་ཉི་མ་ལོ་ཆུང་བ་ང་ལ། ཨ་ནི་ད་ང་ད་ཀྱི་འཚར་ལོངས་བྱེད་ས་རི་ཁོང་ལ་རེད། ང་དགོན་པ་ལ་འགྲོ་ཡ་ཆུང་ཆུང་སྒང་ནས་དཔེ་མ་སྲིད་དགའ་བོ་ཡོད། ཡིན་ན་མང་ཆེ་ང་མགོ་ཞེ་དྲག་ཚོས་ཀྱི་མེད། དེ་ཨ་ནི་ག་ལེ་ག་ལེ་སོ་སོ་ཡིན་ན་རྟག་པར་བོད་པའི་གི་སྤྱི་ཚོགས་ནང་ལ་ཡང་འཚར་ལོངས་བྱས་ནས་རྟག་པར་ཆོས་དང་རིག་གཞུང་དང་དེ་འདྲའི་སྐོར་རྟག་པར་ཏོག་ཙམ་གོ་ན་སོ་སོ་རྒས་རུ་ཆགས་དུས་ཨ་ནི་ཕྱི་རྒྱལ་དང་འདི་ནང་དུ་ལས་ཀ་བྱེད་དུས་སོ་སོ་སེམས་པ་ནང་ལ་མཚམས་མཚམས་ཞེད་སྣང་དང་དངངས་སྐྲག་དང་དེ་འདྲའི་ཡོད་དུས། ཆོས་དང་ད་སྒོམ་རྒྱག་ཡ་དང་རིག་གཞུང་དེ་ཚོ་ག་ཚོད་ཕན་གྱི་ཡོད་པ་རྒས་རུ་ཆགས་དུས་ཧ་གོ་གི་འདུག་ཨ། དེའི་དོན་དག་ཕྲུ་གུ་དེ་ཚོ་དེ་ལ་ཡོང་དུས་ང་གལ་ཆེ་ཤོས་དེ་ད་དེ་ངའི་བསམ་ཚུལ་རེད། དགེ་བཤེས་ལགས་ཐུགས་རྗེ་ཞུ་གསུང་རོགས་བྱ། གལ་ཆེ་ཤོས་དེ་ཕྲུ་གུ་དེ་ཚོ་དེ་ལ་ཡོང་ཡ་དེ་བདེ་ཤོས་རེད། འགའ་ཆུ་ཚོད་ཁ་ཤས་བསྡད་ཚེ་སེམས་པ་སྐྱིད་པོ་དང་སྐྱིད་པོ་ཡོང་བ་དེ་ང་གལ་ཆེ་ཤོས་མཐོང་གི་འདུག་སོ་སོ་ཞེ་དྲག་དེ་ངག་ལ་ཉར་མ་ཐུབ་ན་ལོ་ཆུང་ཆུང་ཡིན་ཙང་། ཡིན་ན་ང་ཚོ་བོད་པ་དགོན་པ་འདི་འདྲས་ཅིག་འདུག་རྒན་ལགས་ཁོང་ཚོ་ནམ་དུ་ལ་འབྲེལ་བ་བྱས་དུས་དངོས་གནས་ཞེ་པོ་མི་འདུག་བཀའ་འདྲི་ཞུ་ས་འདུག་ཨ་ནི་ཚིག་གཉིས་གསུམ་དེ་འདྲས་ཧ་གོ་གི་ཡོད་ན་ཨ་ནི་གཞུག་མ་འོངས་པ་ལ་ཡོང་ནས་འགྲོ་གི་རེད་བ། ཉོ་བ་ལ་དེ་ལ་ཞུ་ཁོང་ཁ་ཁ་དེ་ཞུ་ཅིག་ཅིག་ཁོང་ཚོ་ཤེས་ཤེས་ར་ཅིག་བྱེད་ཀྱི་འདུག་བསམ་ན་སྐྱིད་པོ་མེད་ན་ཨ་ནི་ཡོང་འདོད་ཡོང་གི་མ་རེད་བ། དེ་དོན་དག་དེ་གལ་ཆེན་པོ་མཐོང་གི་འདུག་ཡང་དགེ་བཤེས་ལགས་གསུངས་དང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། དེ་འདྲ་བྱེད་དུས་ད་དེ་རིང་ང་ཚོ་འདི་ལ་ཕ་མ་འཛོམས་འཛོམས་བྱེད་ཡག་དེ། ད་འདི་ནས་ང་རང་ཚོ་ཕ་མ་མང་ཆེ་བ་དེ་བོད་ལ་འཚར་ལོངས་བྱུང་ཆོག་དང་། རྒྱ་གར་ལ་འཚར་ལོངས་བྱུང་ཆོག་ཕལ་ཆེ་བ་དེ་དེ་འདྲ་ཅིག་ཡིན་པ་ཡིན་ཙང་ནས། ད་ང་རང་ཚོ་བོད་པའི་གི་ཞིག་ཕ་མའི་གི་ལུགས་སྲོལ་འདྲ་བ་ཅིག་ག་འདྲ་ག་འདྲ་ཡོད་མེད་དེ་ཚང་མས་ཧ་གོ་དགོས་རེད། དེ་འདྲ་བྱེད་དུས་ད་ང་རང་ཚོ་ལུང་པ་འདིའི་ནང་ལ་འཚོ་སྡོད་བྱེད་ཀྱི་ཡོད་པ་ཡིན་ཙང་ནས། ཅིག་ལུང་པ་འདིའི་གི་ལུགས་སྲོལ་དེ་ཚོ་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། ད་དེ་འདྲའི་གི་ཐོག་ལས་ཉམས་མྱོང་དང་སློབ་སྦྱོང་དང་གང་ཅིའི་གི་ཆ་ནས་ནི་སྐལ་བཟང་ལགས་དཔེ་མི་སྲིད་ཡག་པོ་ཡོད་རེད། དེ་འདྲ་བྱེད་དུས་ཨ་ནི་ཁོང་ལ་ཅིག་བཀའ་སློབ་དང་བཀའ་འདྲི་ཞུ་ཡ་དེ་དཔེ་གལ་ཆེན་པོ་འདྲ་པོ་ཅིག་ཡིན་གྱི་རེད་དྲན་འདུག No. དེ་རེད་ཅིག་དེ་རེད་ཅིག་དེ་རེད་ཅིག་དེ་ནི་སྐལ་བཟང་ལགས་ཀྱིས་དེ་འདྲའི་བཀའ་སློབ་འདྲ་པོ་ཅིག་གནང་། ཨ་ནི་དེའི་ཐོག་ལ་ང་རང་ཚོ་ཅིག་དྲི་བ་དྲིས་ལན་དང་བགྲོ་གླེང་དེ་འདྲ་བྱས་ན་ཡག་པོ་ཡོད་ཀྱི་རེད་དྲན་འདུག No. ཨ་ནི་དགེ་བཤེས་ལགས་སྐུ་མཁྱེན། ང་འདི་དཔེ་གལ་ཆེན་པོ་མཐོང་གི་འདུག་དགེ་བཤེས་ལགས་དེབ་ཅིག་རྩོམ་རོགས། ད་ལྟ་འདིའི་སྐོར་ཁྱུག་ཙམ་ཅིག་གསུངས་དང་། ལགས་སོ། ད་དེ་ངེད་ཀྱི་དེབ་བྲིས་ཆོག་དེ་འདི་རེད་ཀྱི་ཡོད་རེད། དེབ་འདི་པར་སྐྲུན་བྱས་ནས་ད་ཕལ་ཆེར་ཟླ་ལྔ་ཙམ་ཅིག་ཕལ་ཆེར་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་པར་སྐྲུན་བྱེད་མཁན་དེ་ང་རང་ཚོ་རྡ་རམ་ས་དཔེ་མཛོད་ཁང་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ད་ངས་འདིའི་དེབ་འདི་ག་འདྲས་བྲིས་པ་རེད་ཟེར་བ་ཡིན་ན། ཨ་ནི་ཅིག་སྐུ་མདུན་གྱིས་ཅིག་ང་རང་ཚོ་ཅིག་ནང་པའི་གི་ཅིག་ཆོས་ཅིག་གི་དོན་དག་དེ་ཨ་ནི་ཅིག་ནང་ཆོས་བྱེད་མཁན་དང་ཆོས་ལུགས་གཅིག་པུའི་སྐད་ཆ་མ་ཡིན་པ། ཨ་ནི་ཅིག་འཛམ་གླིང་འདིའི་ཐོག་ལ་གནས་པའི་གི་འགྲོ་བ་མི་ཚང་མ་ལ་ཕན་ཐོགས་ཐུབ་ཡག་གི་ཆ་རྐྱེན་ཅིག་ཡོད་རེད་ཟེར་ཏེ་ད་དེ་འདྲ་ཅིག་གསུངས་ཡོད་རེད་བ། དེ་འདྲ་བྱེད་དུས་ད་ངས་འདིའི་དེབ་དེ་ག་འདྲས་བྲིས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ད་ག་ནང་བཞིན་ང་རང་ཚོ་ཆོས་ལུགས་ཀྱི་སྐད་ཆ་ཙམ་མ་ཡིན་པ། ཨ་ནི་འགྲོ་བ་ཅིག་མི་ཅིག་ཡིན་ནས་བཟུང་ནས། ཨ་ནི་ཉིན་རེ་ཉིན་རེ་གི་ཅིག་འཚོ་བའི་གི་ནང་དུ་ལ་ཅིག་ནང་ཆོས་ལས་ཅིག་སོ་སོ་གི་ཅིག་བསམ་བློ་གཏོང་སྟངས་དང་། ཅིག་གང་ཅིག་གི་ཆ་ནས་ཐུགས་བསམ་བཞེས་སྟངས་དེ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་རེད། དེ་ནང་པ་ཆོས་ཅིག་གི་གཞུང་ནས་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཀྱི་གཙོ་བོ་བྱས་ནས་བཤད་མི་དགོས་པ། ཅིག་མི་སོ་སོ་གི་མི་ཚེ་གི་འཚོ་བའི་གི་ནང་དུ་ལ་ཅིག་ཉིན་རེ་ཉིན་རེ་གི་བྱ་གཞག་གི་ནང་དུ་སོ་སོ་ཅིག་ངོ་འཕྲོད་ཐུབ་ཡག་ཅིག་གང་ཡོད་པ་དེ་ལ་དེ་རྩོམ་སྟངས་འདྲ་བོ་ཅིག་བྱས་ནས་བྲིས་ཡོད་རེད། དེ་འདྲ་བྱེད་དུས་ད་ལྟའི་གི་ཆ་ལ་དེབ་དེ་དེ་ནས་བོད་ཡིག་གི་ཐོག་ལ་ཡོད་རེད་ལ་ནི། ད་ག་ནང་བཞིན་དབྱིན་ཇི་དང་རྡོ་རྗེ་གཉིས་ཀ་ལ་བསྒྱུར་ཚར་བ་རེད། ཨ་ནི་མ་འོངས་པ་ལ་ཁྱེད་རང་ཚོ་ཚང་མས་གི་ཀློག་ཐུབ་ཡག་ཡོང་གི་རེད་དྲན་འདུག་འདི་དབྱིན་ཇིའི་ཐོག་ལ་དང་འཇར་མན་ཐོག་ལ་དང་བསྒྱུར་བསྒྱུར་བ། འདི་ཕན་ཐོགས་པོ་ཡོང་གི་རེད་བསམ་གི་ལ། སོ་སོ་མི་ཚེ་བདེ་བ་ལ་གཞན་དག་ལ་ཀྱང་བྱེད་འོས་ན་ཡང་། ད་ང་ནི་ད་ཨ་མ་ལགས་དང་པཱ་ལགས་ཚོ་དྲི་བ་འདྲ་བོ་ནི་ག་རེ་ཡོད་ན་ཡང་མིན་ན་ཕར་དང་ཚུར་འདི་བསམ་ཚུལ་འདྲ་བོ་ཡོད་འདྲ་ཡོད་ན་ཅི། དྲི་བ་དྲིས་ན་འགྲིག་རེད། ཨེ་ནི་འཚེར་དགོས་མ་རེད་དེ། ང་ཚོ་དེ་གོ་སྐབས་ཞེ་དྲག་རག་གི་མ་རེད་བ། དེ་འདྲ་འཛོམས་དང་དེ་འདྲའི་དུས་ཚོད་དེ་ལུང་པ་དེ་ལ་བྲེལ་བ་ཚ་བོ་རེད་བ། དེ་ཐོན་ཙང་འཚེར་དགོས་མ་རེད། ཁྱོད་ཀྱིས་དྲི་བ་དྲིས་ནས་བྱོས། ཕྲུ་གུ་ཚོ་ལ་ཞུ་བྱེད་པའི་ཆོས་ཤེས་འགྲོ་ཡ་དང་རིག་གཞུང་ཤེས་འགྲོ་ཡ་དེ་འདྲ་ད་ཞེ་དྲག་ཡོད་ཀྱི་མ་རེད་དྲན་གྱི། ཡིན་ནའང་ཕྲུ་གུ་ཁོ་རང་ཚོ་འདི་འདྲ་ཅིག་སླེབས་བྱས་ནས་ཨ་ནི་དགོན་པ་ཟེར་གྱི་ཡོད་བ། ཨ་ནི་ང་རང་ཚོ་བོད་པའི་གི་ཆོས་ལུགས་ཟེར་གྱི་ཡོད་བ། ཨ་ནི་དེའི་ཐོག་ལ་དེ་འདྲའི་གི་ཆོས་ལུགས་ཀྱི་རིག་གཞུང་དེ་གཏིང་ཟབ་པོ་ཅིག་སྦྱོང་ཡ་ཡོད་བ། དེ་འདྲའི་གི་ཡོད་བ་ཁོ་རང་དོ་སྣང་སྤྲད་ཡ་དང་དེ་འདྲའི་གི་ཐོག་ལ་ཕན་ཐོགས་ཆེན་པོ་ཡོད་ཀྱི་རེད་དྲན་གྱི། ལྷག་པར་དུ་ད་ང་རང་ཚོ་ཕྱི་ལོགས་ལ་བསྡད་བསྡད་མཁན་གྱི་ཕྲུ་གུ་དེ་ཚོ་ཨ་ནི་དུས་རྒྱུན་ནས་དགོན་པ་ཟེར་གྱི་མཐོང་གི་ཡོད་མ་རེད། དེ་འདྲ་བྱེད་དུས་མང་པོ་ཞིག་གི་སེམས་ཀྱི་ནང་ལ་དགོན་པ་ཟེར་དུས་དོན་གྱི་འདྲ་པོ་ཅིག་ཅི་ཡང་ཤར་ཡ་ཡོད་ཀྱི་མ་རེད་དྲན་གྱི་འདུག་དེ་འདྲ་བྱེད་དུས་ཉི་མ་གཅིག་ཁྲིད་འདི་ལ་ཅིག་སློབ་ཚན་འདྲ་ཚོགས་ཏོག་ཙམ་བསླབ་པ་ཨ་ནི་ཅིག་གི་སྐོར་ར་འདྲ་ཁྲིད་མཆོད་མཇལ་འདྲ་ཁྲིད་དེ་འདྲ་ཅིག་བྱས་བཞག་དུས་ཨ་ནི་ཁོ་རང་ཚོ་དགོན་པ་ཟེར་དུས་མིང་དེ་གོ་བ་ཙམ་གྱིས་ཀྱི་དོན་ཏོག་ཙམ་ཅིག་བློ་ལ་འཆར་ཐུབ་པ། ཕལ་ཆེར་དེ་འདྲའི་གི་ཕན་ཐོགས་གང་ལ་གང་འཚམ་ཡག་པོ་ཡོད་ཀྱི་རེད་དྲན་འདུག་ཚང་ནང་སོང་ནང་ཆོས་ངོ་སྤྲོད་དུ་ཏིས་ཟབ་པོ་བཤད་ན་ཁོ་ཚོ་གི་ཏིས་དགོས་ཡ་དེ་དཀའ་ལས་ཁག་པོ་འདུག་ནང་ཆོས་ངོ་སྤྲོད་འདི་ནང་བཞིན་རེད། ག་ནས་སོ་སོ་གི་ཕ་མ་ལ་སྤུ་གཉིས་བར་བརྩེ་བ་དང་ག་ནས་ཤི་འཇུག་བཞག་དང་། ཨ་ནི་སྤུ་གི་ནི་མ་འོངས་པ་ནས་སོ་སོ་གི་གོང་མ་ལོང་ཡ་བཀའ་དྲིན་ཆེན་པོ་སུ་དགེ་རྒན་ཡིན་པ། དེ་དང་དེ་བཤད་ཐུབ་ཡག་པོ་འདུག་རང་ཚོ་དང་པོ་ནས། ལག་མ་ལ་སྐྱེ་སྐྱེ་སོང་ཡིན་འདི་ནི་འདྲ་སོང་ན། ཁོ་ཚོ་ག་ཡི་ཧ་གོ་མི་འདུག་ང་ལ་ག་རང་སོང་ན་ག་ནི་ཧ་གོ་ཚུགས་མི་འདུག་དེ་གཟབ་པོ་ཆགས་འདུག་ཁོ་ཚོ་ལ། དེ་ནས་འདྲ་པོ་སོང་། ཨ་ནི་དེ་ད་ནས་ཁྱིམ་རྒྱུད་ལ་ཁྲིད་དཔེ་ཡག་པོ་འདུག་མ་འོངས་པ་ན་ཕྲུ་གུ་ཚང་མ་རི་ཀོན་ནང་ཆོས་ངོ་སྤྲོད་ལ་དཔེ་དགའ་བཅུག་ཡ་ཚང་མ། དེ་ནས་ཆགས་འདུག་ད་ལྟ་རྒན་ལགས་ཀྱི་དྲི་བ་དེ་དཔེ་གནད་འགག་ཆགས་འདུག་ང་རང་འདྲ་བོ་བྱས་ན་སྔས་མ་འདས་ལ་ནང་ཆོས་ངོ་སྤྲོད་ཅིག་ད་ལོ་རེ་རེ་ལ་དགེ་རྒན་སོ་སོ་སོ་གི་དམིགས་བསལ་གྱི་སློབ་ཚན་སོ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 ་བཟོ་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ངས་སྔས་མ་དེ་ག་རེ་བཟོ་གི་ཡོད་ཟེར་ན། བདེན་པ་བཞི་ཟེར་བའི་བཟོ་འདྲ། འཕགས་ལམ་ཡན་ལག་བརྒྱད་ཟེར་བའི་བཟོ་འདྲ། འོ་དེ་འདྲ་གི་ཐོག་ལ་བཟོ་གི་ཡོད་པ། ད་ཏོག་ཙམ་ཅིག་ཟབ་པོ་འདྲ་བོ་ཅིག་དགོས་ཀྱི་རེད་དྲན། དེ་འདྲ་ཅིག་བཟོ་གི་ཡོད་པ། ད་མེད་ལ་དངོས་སུ་བཤད་ནས་ཅིག་བཤད་ཡོང་དུས་ཕྲུ་གུ་ཅག་ལ་དངོས་སུ་ཅིག་བཤད་ས་སླེབས་ཡོང་དུས། ཕྲུ་གུ་ཅག་དེ་ཚོ་ད་ཐོག་ཐག་ཆོད་ནས་བཤད་ཡ་ཁོ་རང་མི་འདུག་ད་མེད་ལ་དངོས་སུ་སླེབས་དུས་ག་རེ་ཟེར་ན་བཤད་ཡ་ད་ག་རེ་ལ་ཁྱོད་རང་ལབ་པ་ནང་བཞིན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། བླ་མ་ལ་སྐྱབས་སུ་མཆིའོ་ཟེར་ལབ་ཟེར། འོ་དེ་རེད། མ་ཎི་འདྲ་ལབ། ཨ་ནི་འདི་ཟེར་འདི་ཟེར་འདི་ལབ། ཡི་གེ་ཀློག་སྟངས་འདི་ལབ། དེ་ཡག་པོ་འདུག་ཡ། འཕགས་ལམ་ཡན་ལག་བརྒྱད་ཟེར་དུས་བདེན་པ་བཞི་ཟེར་བཟོ་འདྲ་དེ་འདྲའི་སྐོར་བཤད་སའི་གི་གནས་ཚད་ཡོད་རྒྱུ་མི་འདུག་དེ་འདྲ་བྱེད་དུས་ད་དང་པོ་ཁོ་རང་ནས་དགེ་རྒན་གྱིས་གསུངས་པ་ནང་བཞིན་ནས། ཨ་ནི་ངེད་ཀྱི་དུས་རྒྱུན་ནས་ཁོ་རང་ཚོར་བསླབ་བྱ་ག་རེ་སྤྲད་ཀྱི་ཡོད་ཟེར་ན། སྦྱོང་སློབ་སྦྱོང་ཡག་པོ་བྱེད་དགོས་རེད། པ་ཨ་མའི་ཁ་ལ་ཉན་དགོས་བྱེད་དགོས་རེད་ཟེར། གཙོ་བོ་དེ་འདྲ་ཞིག་བཤད་ཀྱི་ཡོད་པ། དེ་ནས་མ་གཏོགས་ཆོས་ཀྱི་གནས་ཚད་ཚང་མ་ཧ་ལམ་ཤེས་ས་བྱུང་བ་མི་འདུག་ཡ་ཡ། དེ་ལྟར་བདེན་པ་ཁྱོད་རེད། ཨ་ནི་ཁོ་ཚོ་དེ་གནས་ཚད་ཅིག་སླེབས་དགོས་ར། ཨ་ནི་སླེབས་སོང་ན་ནི་ཨ་ནི་བདེན་པ་ཚོ་བཤད་ན་ནི་དཔེ་ཡག་པོ་འདུག་ང་རེད། ད་ནི་ཁོ་ཚོ་གནས་ཚད་དེ་མ་སླེབས་འོང་དང་པོ་འདི་བཤད་ན་ནི་ཁོ་ཚོ་དཔེ་མགོ་ན་ནི་ཕྱི་མ་བུ་ནང་ཆོས་ངོ་སྤྲོད་འགྲོ་སོང་ན་ཚང་མ་མགོ་ན་ཡ་ཅི་ཡོད་པ་རེད་ཡ། དེ་ནས་འདི་ནས་འདྲ་པོ་བྱས་ན་ནི་ནང་ཆོས་ངོ་སྤྲོད་དགའ་ཅི་ཡོད་ཚང་མ་བ། རེད། མ་རེད། ཁྱེད་རང་གསུངས་པ་ནང་བཞིན་དེ་རེད། ང་ཚོ་ད་ལྟ་ཆུ་ཚོད་10་པ་ནས་4་པ་བར་ཚོད་ད། ཆུ་ཚོད་ཁ་ཤས་དེ་ཚོགས་དུས་ཁག་པོ་འདུག་ཨ། ཕྲུ་གུ་ཆུང་ཤོས་དེ་ཚོ་ལོ་6་7་རེད་ཤག་རྒན་ཤོས་དེ་ཚོ་ལོ་15་16་རེད་ཤག་ད་ཕྲུ་གུ་ཆུང་བ་དེ་ཚོ་རྒན་པ་ནང་བཞིན་དེ་འདྲའི་རྒྱུན་རིང་པོ་བསྡད་ཐུབ་ཀྱི་མ་རེད། ཉན་ད་ཐུབ་ཀྱི་མི་འདུག་ཨ། ཨ་ནི་མགོ་ཚོས་ཡ་ད་ཁག་པོ་འདུག་ཨ། དེ་ཐོན་ད་ང་ཚོ་གུ་རུབ་བཟོས་དུས། ཆུང་བ་དེ་ཚོ་ཏོག་ཙམ་རྣམ་རྟོག་བྱས། འབྲིང་བ་དང་ཨ་ནི་རྒན་པ་དེ་ཚོ་གུ་རུབ་གསུམ་བཟོས་ཀྱི་ཡོད་ཨ། ཨ་ནི་རྒན་པ་དེ་ཚོ་ལ་ཏོག་ཙམ་མང་བ་སྐད་ཆ་བཤད་ཡ་ར། ཁོ་ཚོ་དྲི་བ་དང་དྲི་དུས་མ་འདྲ་འདི་དྲི་གི་འདུག་འབྲིང་བ་དེ་ཚོ་དང་དྲི་བ་ཁ་ཤས་དཔེ་མ་སྲིད་ཡག་པོ་འདི་དྲི་གི་འདུག་ཏོག་ཙམ་ལས་སླ་བཤད། ཨ་ནི་ཆུང་བ་དེ་ཚོ་ལ་ག་ཚོད་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མེད། རྒན་ལགས་ཁོ་ཚོ་རྟག་པར་ཏོག་ཙམ་ལྟ་ཚོད་ལྟ་དགོས་པ་ཡིན་ན། ཁོ་ཚོ་དེ་འདྲའི་རྒྱུན་རིང་པོ་དེ་འདྲའི་ཆོས་ཀྱི་ཚིག་དེ་གོ་མྱོང་ཡོད་མ་རེད། ཉན་བསྡད་ཡ་དཔེ་མ་སྲིད་ཁག་པོ་འདུག་ཨ་ནི་ང་ཚོ་ནི་ག་རེ་བྱེད་ཡོད་ཟེར་ན། ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་ཕ་མ་ལ་བརྩི་བཀུར་བྱེད་ཡ་དང་དེ་ཚོ་འདི་ག་རེ་དོན་དག་གལ་ཆེན་པོ་བརྩི་གི་ཡོད་མེད་དང་། ཨ་ནི་འདི་ག་ལབ་རེད། ཨིན་ཊར་ནེཊ་བེད་སྤྱོད་བྱས་འདི་བྱེད་དུས་དུས་ཚོད་མི་ཚེ་ནང་ལ་ཆུ་ཚོད་དེ་ཚོ་མི་ཚེ་ག་ཚོད་བསྐྱལ་འདོད་འདུག་བས། འདིའི་ནང་ལ་རྟག་པར་ལྟ་དེ་ན་འདིའི་སྐོར་བསམ་བློ་བཏང་ཡ་འདི་འདི་ད་རང་གསུངས་སོང་། དཔེ་མ་སྲིད་ཡག་པོ་འདུག་ཁོ་ཚོ་དཔེ་ཡག་པོ་ཞིག་ཉན་སོང་། བསམ་བློ་བཏང་ཡ། སོ་སོ་མི་ཚེ་ནང་ལ་བསྡད་ཤུལ་རིང་ག་དུས་ཚོད་ག་ཚད་འདི་ལ་བསྐྱལ་ནས་འགྲོ་གི་འདུག་བས། འདི་ལ་བསྐྱལ་ན་སོ་སོ་ཕན་ཐོགས་ག་རེ་འདུག་བས། ཨ་ནི་མ་འོངས་པ་ལ་སློབ་སྦྱོང་བྱེད་ཤུལ་རིང་ག་སློབ་སྦྱོང་བྱེད་ན་ག་རེ་ཕན་ཐོགས་ཡོད་རེད། མ་བྱེད་ན་གཞུག་གུ་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད། དགེ་བཤེས་ལགས་ད་གིན་དཔེ་མ་སྲིད་ཡག་པོ་གསུངས་སོང་། ཆུང་བ་དང་རྒན་པ་གང་ག་གོ་ཡོད་རེད་བསམ་གི། འདི་ནང་བཞིན་སོ་སོ་མཚམས་མཚམས་སེམས་པ་ནང་ལ་དངངས་སྐྲག་དང་དེ་འདྲས་ཡོད་ན། མཚམས་མཚམས་སེམས་པ་ལྷོད་ལྷོད་མེད་ན། ཚ་ག་ཚིག་ཆུ་དེ་སྒོམ་རྒྱག་ཡ། ང་ཚོ་ད་གིན་ཏོག་ཙམ་ཅིག་མཉམ་དུ་སྒོམ་རྒྱག་ཡིན། འདི་ནང་བཞིན་ད་ལྟ་རྒན་ཟླ་བ་ལགས་ཀྱིས་ད་དུང་ཅིག་འགྲེལ་བཤད་རྒྱག་ཡོད་རེད། འདི་སོ་སོ་གང་ཡིན་ན་གཅིག་པོ། རེད། དེ་ནས་ཡིན་ན་ད་མི་མང་སྤྱི་བྱིངས་ཀྱི་ཐད་ལ་དོ་སྣང་བྱེད་མཁན་ཞེ་དྲག་ཅིག་མི་འདུག་ཡིན་ན་ད་ང་རང་ཚོ་ཕ་མེས་ཡང་མེས་ནས་བརྒྱུད་དེ་མར་གོམས་གཤིས་ཀྱི་ཆ་ནས་སླེབས་བསྡད་ཆོག་གི་ཡོད་རེད། དེ་ལྟར་ང་ཚོ་ཕལ་ཆེ་བ་ལ་ད་དེ་འདྲའི་གི་ཉམས་མྱོང་དང་འདི་ཚོ་གང་ལ་གང་འཚམ་ཡོད་རེད་དྲན་འདུག་དེ་འདྲ་བྱེད་དུས་ད་ང་རང་ཚོ་ཁྱིམ་ཚང་གི་སློབ་གསོ་ཟེར་ན་མི་འདུག་ཨ་ནི་ཕ་མེས་ཀྱི་བུ་རྒྱུད་ལ་ལྟ་སྐྱོང་བྱེད་སྟངས་ཟེར་ན་མི་འདུག་ད་དེ་འདྲའི་གི་སྐོར་ལ་ཅིག་ང་རང་ཚོ་བོད་པ་དང་ཅིག་ནུབ་ཕྱོགས་ཀྱི་བར་ལ་ཁྱད་པར་ག་རེ་ཡོད་ཀྱི་རེད་དྲན་འདུག་དེ་འདྲ་བྱེད་དུས་དེ་འདྲའི་གི་ཐོག་ལ་ཨ་ནི་ཁྱད་པར་ག་འདྲ་ཅིག་ཡོད་མེད། ཨ་ནི་དམིགས་བསལ་གྱི་ཅིག་ནུབ་ཕྱོགས་ཀྱི་ཅིག་ཕ་མེས་ཀྱི་ཕྲུ་གུ་ལ་ལྟ་སྐྱོང་བྱེད་སྟངས་ཀྱི་ཐོག་ལས་ང་རང་ཚོ་ཅིག་བོད་པའི་གི་བསླབ་བྱ་ལེན་དགོས་ཡ་འདྲ་ཅིག་ག་འདྲ་ག་འདྲ་ཅིག་ཡོད་མེད། ད་དེ་འདྲའི་གི་ཐོག་ལས་སྐལ་བཟང་ལགས་ཀྱིས་མཐུན་འགྱུར་ཅིག་མར་གསུང་དགོས་པ་ཡིན་ན་ཨ་ནི་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་ཀྱི་རེད། དཔེར་ན་ཡང་འདི་སློབ་སྦྱོང་སྤྲད་སྟངས་དང་དེ་བ་གི་ཕྲུ་གུ་ལ་ལྟ་ཕྱོགས་འདི་དཔེར་ན་ལོགས་ཀ་རེད་འདུག་ར། དེ་བ་ལ་ཕྲུ་གུ་ལ་ག་དུས་ཡིན་ན་ང་ཚོ་སློབ་སྦྱོང་ཡིན་ན་འདྲ་ག་རེ་ཡིན་ན་འདྲ། ང་ཚོ་སྡུག་ག་འདི་བྱེད་ཡ་ཡོད་མ་རེད་ལབ་ཀྱི་འདུག་ར། ཨ་ནི་རྒན་ལགས་རང་ད་བོད་པ་གཅིག་ནས་འཚར་ལོངས་བྱུང་དེ་དེ་སུད་སི་རང་འཚར་ལོངས་བྱུང་ངེས་ཡིན་དུས། རྒན་ལགས་ཁྱེད་རང་གིས་ང་ཚོ་ཕྲུ་གུ་བོད་པ་ཕྲུ་གུ་ཡིན་སློབ་སྦྱོང་སྤྲད་དུས་དེ་ག་འདྲ་སེ་ཡག་པ་མཐོང་གི་འདུག་ ཏིས་ཅིག་ང་རང་ཚོ་བོད་པ་དྲང་ནས་ཤུགས་རྒྱབ་ན་ཡག་གི་འདུག་འོ་ད་ཏིས་གོ་ཡངས་པོ་ཡང་ཁོ་རང་ཚོ་གསུངས་པ་ནང་བཞིན་གོ་ཡངས་པོ་བཞག་བཞག་ན་ཡག་གི་འདུག་ཨ་ནི་ཨ་ཅག་ང་ཤུགས་རྒྱག་དུས་ཨ་ཅག་ག་འདྲ་འདྲ་བོ་ཞིག་ཤུགས་རྒྱག་དུས་ཨ། ག་འདྲ་སེ་ལབ་དགོས་རེད། ང་ཚོ་སྤྱིར་བཏང་བོད་ལ་ཡིན་ན་ང་ཚོ་དེ་བ་ནང་བཞིན་མཐུན་རྐྱེན་ཡོད་མ་རེད། ཕ་མ་གིས་མང་ཆེ་བ་ད་དེ་སྦྱང་དེ་སྦྱང་དེ་འགྲོ་ཆོག་གི་མ་རེད་ལབ་དགོས་ར། ཡིན་ན་དེ་བ་ཡིན་ན་ཡང་ག་ལབ་འདུག་ན་ཕྲུ་གུ་ལ་དེ་སྡུག་ཆགས་རེད། ཁོ་རང་སྦྱང་སྙིང་བྲོ་ན་སྦྱང་ཅིག་སྦྱང་སྙིང་མ་བྲོ་ན་ཨ་ནི་སྟོང་པ་བཞག་དགོས་རེད་ལབ་ཅིག་ཏོ། རྒན་ལགས་ཁྱོད་རང་གིས་ད་སོ་སོའི་ཉམས་མྱོང་ཁོ་ན་ལ་དེ་ག་འདྲའི་འདྲ་བོ་ཅིག་ཚོར་གི་འདུག་དེས་ཕ་མ་གིས་ཤུགས་བརྒྱབ་ན་སྦྱང་འོང་ཟེར་ཤུགས་བརྒྱབ་ན་ཡག་གི་རེད། ཡང་མིན་ན་ཁོ་རང་སློབ་གྲྭ་འགྲོ་སྟངས་ནང་བཞིན་གློད་བཞག་ན་ཡག་གི་རེད། ཡ། ཡ། ད་ཕྱི་རྒྱལ་དེ་ཚོས་ཀྱི་དེ་འདྲས་ལབ་གི་འདུག་ཨ། སོ་སོ་ཕྲུ་གུ་ལ་ཞེ་པོ་བཙིར་ན་ད་དེ་འདྲས་བཙིར་ན་ནི་ཡག་པོ་ཡོད་མ་རེད། ཕྲུ་གུ་ལ་རྟག་པར་གཤེ་གཤེ་བཏང་གི་བཏང་གི་དེ་འདྲས་བྱས་ན་ཕྲུ་གུ་དེ་ཚོ་སོ་སོ་སྦྱང་འདོད་ཡོད་ན་སྦྱང་འདོད་བཅུག་སྦྱང་འདོད་མ་བྲོ་ན་ཕྲུ་གུ་དེ་ཚོ་བཞག་བཞག་ད་སོ་སོ་ཞུ་གི་བྱུང་གི་རེད་ལབ་གི་འདུག་ཨ། ཕྱི་རྒྱལ་ཕ་མ་གིས་དེ་འདྲས་ལབ་ཐུབ་ཀྱི་རེད་བསམ་གི། གང་ཞིག་ལབ་ན་ཁོ་ཚོ་ལུང་པའི་དེ་གི་འགྲོ་སྟངས་མགོ་ཚོས་ཀྱི་ཡོད་རེད། སྐད་ཤེས་གང་ག་བྱེད་ཡོད་ར། ཕྲུ་གུ་ཅིག་ལམ་སང་རྩིས་འདྲ་བོ་ཅིག་བྱེད་དུས་བྱེད་ནས་མ་འགྲོ་ན་ཨ་ནི་ཕྲུ་གུ་ཕ་མ་དེ་ཚོ་གིས་ཡ་དེ་བྱེད་ན་ཁྱེད་ཕ་སུས་ཕ་མ་ཅིག་གིས་ལབ་པ་ཡིན་ན་ཁྱེད་རང་དེ་བྱེད་དགོས་རེད། དེ་གལ་ཆེན་པོ་འདི་ལབ་ན་ཨོ་ཁེ་བྱེད་ནས་མ་འགྲོ་ན་བཞག་བཞག་ན་དངངས་སྐྲག་མི་ག་རེ། ཕྲུ་གུ་ལ་ཕྲུ་གུ་དེ་སྡུག་རུ་སྡུག་རུ་ཆགས་དུས་ཕ་མས་ཀྱི་དགེ་རྒན་ཅིག་གིས་ལབ་ན་ད་འདི་ན་ཁོ་ཕྲུ་གུ་དེ་ག་ལེ་ག་ལེ་སྡུག་རུ་འགྲོ་གི་འདུག་འཛིན་གྲྭ་ནོན་གྱི་མེད་ཧ་མ་ན་ན་ནི་སུས་ཕ་མ་ཅིག་གིས་ལམ་སང་ཕ་མ་ཕྱི་རྒྱལ་དགེ་རྒན་གྱིས་ག་རེ་ལབ་པ་མགོ་ཚོས་ཀྱི་རེད། ལམ་སང་རོགས་པ་བྱེད་ཆོག་ཆོག་ཡོད་རེད་བ། ང་ཚོ་བོད་པའི་ཕ་མ་འདི་བྱེད་ཆོག་ཆོག་ཡོད་མ་རེད་བ། འདི་དོན་དག་ཕྱི་རྒྱལ་གྱི་ཁོ་ཚོས་ཀྱི་སྡུག་རུ་བྱ་དགོས་མ་རེད་ལབ་ཡ་དེ་ང་ཚོ་བོད་པ་ཡོད་ས་རྦད་དེ་འགྲིག་གི་མ་རེད་བསམ་གི། ཁ་ཤས་ན་ང་ཚོ་ལུང་པ་འདི་འགྲོ་སྟངས་ཡག་པོ་གོ་མ་ཚོད་ད། ཁོ་ཚོའི་གི་རྩིས་བསླབ་སྟངས་དང་འཇར་མན་དང་འདི་ཚོ་བསླབ་སྟངས་ཁོ་ཚོ་ག་འདྲ་བྱེད་ཀྱི་ཡོད་ཧ་མ་གོ་ཙང་ང་ཚོ་སེམས་ཁྲལ་གྱི་འདི་སྡུག་རུ་བྱེད་ཀྱི་ཡོད་རེད་བ། གལ་ཆེ་ཤོས་དེ་ང་འདི་མཐོང་གི་འདུག་ཕྲུ་གུ་ལ་བྱམས་པོ་བྱེད་ཡ་འདི་རེད་བ། དངོས་གནས་སེམས་པ་བཟང་པོ་བྱས་ནས་ཕྲུ་གུ་ལ་དངོས་གནས་བྱམས་པོ་བྱས་འདི་ཕ་མས་གང་གིས་བྱེད་ཀྱི་རེད་བསམ་གི། བོད་པའི་ཕ་མས་ཀྱིས་ཨེ་ནི་རྡུང་ཡག་དེ་མ་རྡུང་བའི་རོགས་བྱས་ཟེར་བ། རྡུང་མཁན་ཡོད་ན། ཨ་མ་སྔོན་མ་འདི་ངའི་ལོ་ང་ལོ་ཆུང་བ་སྒང་ལ་ཕ་མ་བོད་པའི་ཕྲུ་གུ་འདི་ཕ་མས་ཀྱིས་གཏོར་གྱི་ཡོད་པ་ང་ཧ་གོ་གི་ཡོད་རེད་བ། བྱུང་ན་དེ་མ་རྡུང་རོགས་བྱས་ཟེར་བ། རྡུང་ཡག་དེ་ཕྲུ་གུ་ལ་སྔོན་ལ་ཞེད་སྣང་དང་དེ་བྱེད་ཀྱི་ཡོད་འགྲོ། གཞུག་གུ་ལ་ཡིན་ན་ཕྲུ་གུ་དེ་ཚོ་ཁེ་མེད་འདྲ་བོ་ཆགས། ཡང་མིན་ན་ཕྲུ་གུ་མི་སུ་ཡིན་ན་རྡུང་ན་གནོད་ཀྱི་རེད། སེམས་པ་ལ་རེད་བ། རྨ་གི་ཡ་ཆགས་ཡ་ཉེན་ཁ་ཡོད་རེད། དེ་འདྲ་བྱུང་ན་མ་རྡུང་རོགས་བྱས། ཨ་ནི་ཕྲུ་གུ་ལ་ཡིན་ན་སྡུག་རུ་བྱས་དུས། བཙིར་དུས་ང་ག་རེ་བྱས་ནས་འདི་བྱེད་ཡོད་རེད་ཟེར་ན། ཁྱེད་རང་ཕྲུ་གུ་གཞན་དག་ནང་བཞིན་ལོས་ནོན་དགོས་རེད་བ། ཨ་ནི་ཁྱེད་རང་ད་གཞུག་གུ་ལ་སློབ་གྲྭ་ཡག་པོ་ཆགས་པ་ཁྱེད་རང་གོ་གནས་ད་འགྲོ་གི་འདུག་ཨ། གཞུག་གུ་སློབ་སྦྱོང་ཅིག་བྱེད་འདོད་འདུག་ཨ། ཨ་ནི་སློབ་སྦྱོང་ཅིག་བྱེད་ཐུབ་ན་སོ་སོ་རང་མགོ་ཐོན་གྱི་རེད། ལས་ཀ་ཅིག་སློབ་སྦྱོང་ཅིག་བྱས་ན་མཐོ་རིམ་སློབ་གྲྭ་འགྲོ་ན་སོ་སོ་མི་ཚེ་བསྐྱང་ཡ་ལ་གཞུག་གུ་པེ་ཤག་དེ་ཚོ་གང་ག་དཔེ་མཛོད་ག་ལ་བ་མ་རེད། པེ་ཤག་དེ་ཚོ་གང་ག་འགྲིག་གི་རེད། གང་ག་འགྲིག་གི་རེད། དཔལ་འབྱོར་དེ་ཚོ་གང་ག་འགྲིག་གི་རེད་ལབ། འདི་དེ་འགྲེལ་བཤད་རྒྱབ་ཀྱི་རྒྱབ་ཀྱི་ཏོག་ཙམ་ད་མ་ནེམ་ན་འགྲིག་གི་ཡོད་མ་རེད་བསམ་གི། ཡ། ཐོག་ནས་ཡང་མིན་ན་ཁ་ཤས་ཆང་དང་ཉལ་ཐ་འཐེན་ནས་ཨ་ནི་ཕྲུ་གུ་ལ་ཞེ་དྲག་ལྟ་མ་ཐུབ། ཕྲུ་གུ་དེ་ཚོ་ལས་ཨ་ནི་བྱམས་པོ་དང་ཞེ་དྲག་མ་རག་དེ་འདྲས་བྱས་ནས་འཕྲོ་བརླག་འགྲོ་རྒྱུ་འདི་མང་ཆེ་རེད་ཤག་འདི་དོན་དག་ང་བསམ་གྱི་འདུག་ཕྲུ་གུ་ལ་དངོས་གནས་སོ་སོ་ལས་ཀ་མང་པོ་བྱས་ནས་དཀའ་ལས་ཞེ་པོ་ཞིག་ཁག་ན། དུས་ཚོད་ཡོད་དུས་ཕྲུ་གུ་དེ་ལ་དངོས་གནས་དུས་ཚོད་དེ་སོ་སོ་ཕྲུ་གུ་རྣམས་བདེ་ཤོས་རིང་ག་རྟག་པར་འདི་ལ་ལྟ་མ་བསྡད་པ་བྱས། ཉི་མ་ལ་ང་ཕ་མ་ཚོ་ལ་ལབ་ཀྱི་ཡོད། ཉི་མ་ལ་སྐར་མ་15་ཡིན་ན་ད་ཡིན། སྐར་མ་ཆུ་ཚོད་ཕྱེད་ཀ་ཡིན་ན་ད་ཡིན། འདི་གཅིག་དོ་སྣང་འདྲ་བོ་ཅིག་ཉི་མ་རེ་རེ་བལྟས་ཐུབ་ན་རེད་བ། ཉི་མའི་ཁོང་ལ་དུས་ཚོད་མེད་ན་ད་ཉང་ཀ་ལ་མ། དེ་རིང་ཁྱེད་རང་ག་འདྲས་བྱུང་ཟེར། ཡང་སྐྱིད་པོ་བྱུང་མེད་ན་ཡང་དགོང་དག་ལ་ཉང་ཀ་ལ་མ་ཁྱེད་རང་ག་འདྲས་བྱུང་ཟེར། ཁག་པོ་བྱུང་ཟེར་ན་ཡང་གཞུག་གུ་གཉིད་སད་འདི་ར་འདི་ཡང་ཡག་པོ་ཡོད་མ་རེད། ཡིན་ན་ཞལ་ལག་མཆོད་ཤོས་རིང་ག་སྐར་མ་15་དུས་ཚོད་ཡོད་ན། སོ་སོ་མི་ཚེ་སྐོར་སྐད་ཆ་ད་བཤད་ན་ཡག་པོ་ཡོད་རེད། ར་ཕྲུ་གུ་དེ་ཚོ་རྟག་པར་བཤད་དུས་མ་བཅོལ་བ་བྱས། ཕྲུ་གུ་དེ་ཚོ་ཚུར་དྲིས་ཀྱི་མེད་ན་ད་དེ་རིང་ང་ལས་ཀ་བྱེད་ས་ལ་ཡག་པོ་བྱུང་སོང་། ང་ཅི་ཅིག་ལས་ཀ་དེ་བྱེད་དེ་ངས་དེ་རིང་དཔེ་ཡག་པོ་དུས་ཚོད་ཏག་ཏག་ལ་ཚར་སོང་། དེ་འདྲས་ཡིན་ན་ད་ཁྱད་པར་ཡོད་མ་རེད། ཡང་མེད་ན་དེ་རིང་ང་ཏོག་ཙམ་ཁག་པོ་བྱུང་སོང་། མི་གཅིག་ནམ་ཚོ་ཞེ་དྲག་འཆམ་པོ་བྱུང་མ་སོང་། ད་ང་འདི་ད་ལྟ་སེམས་ཁྲལ་ཏོག་ཙམ་འདུག་དེ་འདྲས་འདི་བཤད་ན་ཁྱད་པར་ཡོད་མ་རེད། ཕྲུ་གུ་ཚོ་ཧ་གོ་ར། ཕ་མ་ལ་ད་མཚམས་མཚམས་དངངས་སྐྲག་དང་ཞེད་སྣང་དེ་འདུག་ཕ་མ་ལ་ད་མཚམས་མཚམས་དཀའ་ངལ་འདུག་ཕ་མ་ད་དེ་རིང་སྐྱིད་པོ་བྱུང་ཤག་སོ་སོ་མི་ཚེ་སྐོར་བཤད་ཡ་ད་ཨ་ནི་ཕྲུ་གུ་ལ་དྲི་ཡ་ཁྱེད་རང་དེ་རིང་ག་འདྲ་བྱུང་ཟེར། སྐར་མ་15་ཡིན་ན་ད་འགྲིག་གི་རེད། སྐར་མ་15་རིང་ཤུགས་དོ་སྣང་དངོས་གནས་བྱས་ན། ཕྲུ་གུ་ཚོ་བསམ་བློ་ནང་ལ་ཕ་མ་འདི་ཚོ་ངའི་སྐོར་བསམ་བློ་བཏང་གི་འདུག་ཕ་མ་ང་མཐོང་གི་འདུག་ང་ལ་དོ་སྣང་བྱེད་ཀྱི་འདུག་འདི་བསམ་ཡ་དེ་གཅིག་པོ་གལ་ཆེ་ཤོས་རེད། ཨ་ནི་སོ་སོ་མཇུག་མ་དཀའ་ངལ་ཡོད་ན་ཕྲུ་གུ་དཀའ་ངལ་ཡོད་ན་ཕ་མ་ལ་བཤད་ཡ་ལ་ཞེད་ཀྱི་མ་རེད་བ། ཨ་ནི་ཡོང་གི་རེད། ཕ་མ་ལ་ཞེད་ཀྱི་ཡོད་ན་ཨ་ནི་སོ་སོར་སྐྱིད་པོ་མེད་དེ་བྱེད་ན་མ་ཤེས་པ་བྱས་ནས་བསྡད་དེ་ཨ་ནི་གཞུག་རྒན་རུ་ཆགས་དུས་ཁག་པོ་ཆགས་ན་ཨ་ནི་གཞུག་གུ་ལ། ངེད་ལ་ཧ་གོ་ན་ཁག་པོ་འདུག་ཨ། ང་ཕ་མ་ཡོད་ས་དཀའ་ངལ་ཡོད་ན་ང་ཕ་མ་ཡོད་ས་འགྲོ་ས་འདུག་ཨ་ནི་ཕ་མ་དང་ལམ་སང་གང་ག་ཧ་གོ་བ་མ་རེད་བ། ད་འདི་ང་ཁྱེད་རང་ལ་གང་འདྲས་རོགས་པ་བྱེད་ཐུབ་ས་རེད། ད་འདི་ངའི་བསམ་བློ་བཏང་དགོས་འདུག་ད་གཅིག་བྱས་ན་ང་དགེ་རྒན་ལ་སྐད་ཆ་བཤད་ན་གང་འདྲས་ཡོད་ན། ཕྱི་ལོགས་ལ་རོགས་པ་ག་བ་ལ་རྙེད་ཀྱི་ཡོད་ན་དེ་འདྲས་ད་ལབ་ཡ་ཡོད་རེད་བ། ང་ད་ངའི་ཕྲུ་གུ་ལ་ལབ་ཀྱི་ཡོད། ད་འདི་ང་ཧ་གོ་གི་མེད། ང་རང་ད་ངེད་ལ་མི་གཅིག་ལ་དྲི་ག་འགྲོ་དགོས་འདུག་ལབ་ཀྱི་ཡོད། དེ་རིང་ང་ཁྱེད་རང་འདི་སྐོར་སྐད་ཆ་བྱེད་ཡ་དུས་ཚོད་མེད་ན་ང་ཁྱེད་རང་ལ་སང་ཉིན་དུས་ཚོད་དེ་ལ་བྱེད་ཡ། དེ་རིང་ང་འདི་མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། བརྩེ་བ་ལྷད།